One, two, three. Hello. Cheers. Cheers. ལོ་སྙིང་རྗེ། ད་ད་པལ་ད་ད། རབ་ཀེ་བའི། ཅུ་ཅུ་ཏེར་བའི་ལབ། ཐབ་ལ་ད་བའི་ལ་ད། ཅུ་ཅུ་ཏེར་བའི་ལ་དང་པོ། ཁྱོད་འགྲོ་ཡ་རེད་ལེ། དེ་ངས་ཁ་སང་དེ་ཌྲེས་ཉོས་ཀྱི་དེ་ལང་བསྟན་བསྟན་དང་པོ་ཡར་ལངས་ཤིག་ད་ཌྲེས་བསྟན་ད་པ་ལེ་མ་ཤིག་བསྟན་ད་ཀུ་ཅི། ཡར་ལངས་ད་ཨ་ཡི་བསྟན་དོང་ལ་ཨ་ཡི་བསྟན་ད། བསྟན་ད་ཡར་ལ། ཨ་འདི། ངའི་བུཊ། ཨ་ནི་ཁོ་རང་ལ་ཁ་སང་སྤྲད་བྱས་རེད། ཨ་ནི་ཁོ་རང་ཁྱེར་འགྲོ་ཡ་རེད། སློབ་གྲྭ་ལ་བཙལ་རེད་ལེ། མ་རེད། ཏིས་ཏུས་ནོ་སོར། རབ་ཀེ་ལངས་ད་པ་ལ། དེ་དེ་ཅུ་ལ་དང་དེ་ལངས། ཡར་ལངས་ལྕགས་པོ། One, two, three. དེ། ཌྲེས་སྙིང་རྗེ་དྲགས། འདུག་སེ་ད་ཁོ་ར་དེ་ཅ་ལག་པེ་ཀིང་བྱེད་ཁ་སང་། སེ་ཀེན་སེ་ཊར་ཌེ་གུང་སེང་སླེབས་རེད་ནང་ལ། ཨེ་ཟེར་ད་དེ་འགྲོ་ཡ་རེད། སྐྱ་ཀ་འགྲོ་ཡ་རེད་ད་བེ་ལེ་ཀོ་བི་ལ། ཨེ་ཟེར་ད་འཆམ་ཟེར། ཨོ་ཁེ་རོ། རབ་ཀེ་ཅུ་ཅུ་བའི་ལེ་ཅུ་པོ་ཆེ་ད་ལེ་མ་ཤི། དང་པོ་ཅུ་ཅུ་ལེ་མ་ཅུ་པོ་ཆེ་ད། ཅུ་ཅུ་པོ་ཀིས་ལྕགས་པ། ཨ་མ་ཀེ། རོ་ནལ་ཌོ། ཨ་པ་པ་ཆུ་རེད། ཨ་ཅུ་ཅུ་པོ་ཆེ་ལེ་བེ། ཨ་པ་ཅུ་ཅུ་བའི་ལེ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 ། ཅབ་ལིང་ཅེ་ལ་རབ་ཀེ། དེ་དེ་པ་དང་པོ་དེ་དང་པོ་དེ། བརྙན་པ་དེ་བརྙན་པ་དེ་དེ་བརྙན་པ་གིན་ད་ཁོ་དེ་མ། གྲོགས་པོ་ནང་འགྲོ་ཡ་ར། སེམས་ཅན་ནང་འགྲོ་ཡ་ར། ཤོད་ད། ཡ། དུ་བྱས་ད་ཁོ། ཞག་འདི་ར། རབ་ཀེ། ཨ་ནི་དེ་རིང་གཟའ་ཉི་མ་རོ། སང་ཉིན་གནངས་ཉིན་ཡང་སློབ་གྲྭ་ཡོད་ར་སང་ཉིན། དུ་བྱས་ནས་སློབ་གྲྭ་བཏང་བ་རོ། ང་ཚོ་ཕར་འགྲོ་ན་བེ་ལེ་ཀོ་བི་ཞག་མ་གཅིག་གཉིས་འགོར་གི་རེད། འདི་བྱས་ནས་ཅོ་ཅོ་ནང་བཞག་ཡིན་པ་རབ་ཀེ། འདི་བྱས་ཁོ་མདུན་ལ་མཐོང་སར་འགྲོ་ན་རོ་ཁོ་ངུར་ཧན་འགྲོ་གི་རེད། དེ་བཞིན་ད་གོ་བདེ་ཡོད་ནི་ཁོ་ཁྱིམ་མཚེས་ནང་རྒྱུས་ལེན་པ་གྲོགས་པོ་ནང་བརྙན་པ་སྤྲད་ན་ཡང་འགྲོ་རུ་ཕྱིན་མི་འདུག་དོགས་པ་ཟ་ཟ་ཞིག་དོགས་ལོ་ཁྱོད་རང་ཚོ། ཡ་ཡ་ད་ངས་ཁར་ཅིག་བཏང་རང་ཚོ། ཡ་ད་ཅོ་ཅོ་མགོ་བོ་ཡོན་ཁྲིད་སོང་། མགོ་བོ་ཡོན་ཁྲིད་སོང་། གཞན་པ་ལུས་འོར་མི་ས་ད་ངས་ནི་རྐུབ་ལ་གཅིག་དཔེ་ཆ་གར་དཔེ་ཆ་གར། འགྲོ་གི་ཡིན་ན། ད་ཅོ་ཅོ་དེ་ནས་ལྷ་མོ་ཁྲ་ས་ཁྲིད་རུ་ས། ཡ་ཡ་ད་ང་ཚོ་ད་ཆོམ་རེད་ད་ཅོ། དེ་བསྟན་ཆེ་ངའི་བུ་མོ་དེ་རིང་བི་ཌིའོ་ཀོལ་སླེབས་སོང་། མོན་གྷོ་དེ་རིང་ཨ་ལ་དེ་རིང་གཟའ་ཉི་མ་གུང་སེང་རེད། ཡ་ཡ་དེ་བྱེད་དེ། དེ་བྱེད་དེ་བའི་བའི་ལ་ད་ཚང་མ། ཡ་ཡ་བའི། ཤ། ཡ་དུ་བྱེད་ད་ང་ཚོ་ཐོན་འགྲོ་ཡིན་ད་ལྟ། ངའི་སྤུ་གུ་ད་ལྟ་ཅོ་ཅོ་གི་གོ་བདེ་ཡིན་ད་འདི་ནས་ཁྲིད་འགྲོ་ས་གཞན་པ་ད་ཉིན་འགོར་མི་འདུག་འགྲོ་གི་ལ་ནི། ང་ཚོ་དོགས་ལོ་བརྗེ་བ་མཐོང་ར་རྐུབ་རྐུབ་གློད་ར་བྱེད་མི། ཅོ་ཅོ་གི་གོ་བདེ་ཡིན་ད་ལྟ་ལྷ་མོ་ལྟ་ས་ཁྲིད་འགྲོ་ས། ཡ་ཡ་ད་ང་ཚོ་འདུག་ཐོན་འགྲོ་ཡིན་ལ་ཡིན་ཏེ་ཁོ་ལས་ཐོག་ཐོག་རེད། དོགས་པ་ཡ་དེ་ཐབས་སྡུག་ད། ཐབས་སྡུག་ཡ་ལུས་ད། ཁོ་གྲོགས་པོ་ཅིག་ཅ་ལག་ལས་ཤིག་ལ་སྐྱེལ་བ་འགྲོ་ས། ད་ང་ཚོ་འདུག་ཐོན་འགྲོ་ཡིན། ཚེ་ཚེ་རྐང་བ་ལ་འབྱོར་དགོས་ར་ཨོ་སི་ལུས་ལས་ཤིག་འགྲོ་འགྲོ་གོ་ཡ་ཡ། དེ་ཅ་ལག་དེ་བླུག་དེ་བླུག་ཨ་ལེ། དེ་བདུན་བཞག་ཡ་དུ་ཞིག་ཐོན་འགྲོ་ཡིན་ད་ཟེར་རོ། ཅ་ལག་ཁྱེར་ལ་ཟེར། ཀུ་རེ་ལ་ཟེར། ག་རེ། བུ་ཏ་ཀེ་ཕི་ལ། ཡ་ཡ། ཨ་ཤི་ལོ་ཁོ་ཁ་ཤི་སྤྲད་མ་རེད་ད་ཁྱོད་ཁ་ཚ་ལ་སྤྲད་བསམ་པ་ད་བར་བར་སྤྲད་མ་རེད་ཨ་ཤི་ལོ་ཨ་ཅག་ཡང་སེ་ཡང་སེ་ག་རེ་སྤྲད། ཨ་ནི་ཁ་ད་ཁྱེད་ཅིག་ད་པྲ་ཚ་བ་འདུག་བར་ད་ད་ཡང་གོ། ལ། འགྲོ། བའི་བའི། ལམ་ཁ་ཤོག་ཁ་ཚང་ཕུལ་ཤོག་ལོ། ཨ་ཅེ་ཁོ་རང་ཇུས་ཚང་མ་ཆེ་མ་སྤྲད། ཇུས་མ་སྤྲད། ལབ་ར་དང་ལབ་ར་དང་། ཅེ་ཁོ་རང་ནང་དུ་ཡོད། ཨིན་ནར་མཉམ་དུ་ཡོད་གོ། འགྲོ། ཨ་པ་ལེ། ཨ་མ་རབ་རྒྱས་ར་ད་ཁོང་ཚོ་མགོ་སྐོར་ཁྲིད་ས་ད་ནང་ལི་ར་ང་ཚོ་མེད་ད། དང་དེ་རིང་ཁོ་ཧ་སྤྱང་པོ་ཡོད་དེ་ར་ཉི་མ་ཡིན་ཧའོ་མར་ད། ད་ཡ་དང་དེ་རིང་ཁོང་ཚོ་ཡོང་འགྲོ་གོ་ར་ཁོ་ཧ་གོ་ད། དུག་ལོ་ཅིག་ར་རྒྱ་ཧ་གོ་དང་ང་ཚོ་ག་བ་འགྲོ་ན་ཡ་ཁོ་ལི་ད་ག་བ་ཁྲིད་ག་བ་ཁྲིད་མེད། ད་ད་ཁོ་ར་ཨ་ཁུ་གི་ཁྲིད་འགྲོ་ས། ཨེན་ཏེ་ཨ་ཉང་ཆུ། ད་ད་ཚུར་ལས་ག་བ་ཁྲིད་ཡིན་ན་སྤོ་ལ། ག་བ་ཁྲིད་ཡིན་ན་སྐད་ཤེས་རྒྱ་གོ་ན། ཤེས། ག་བ་ཁྲིད་མེད་ལ་ར། སྨན་ཁང་འགྲོ་ཡིན་ལ་ར་ཨ་འགྲོ་ས། བབ་རེད། ཨ་ནི། སྨན་ཁང་ལ་ཏིས་ཅེག་ཨབ་འགྲོ་ཞིག་འགྲོ་ཡིན་པ་ཨ་ནི་ཡང་སྨན་ཁང་ཅིག་མ་གཞི་ད་ནི་ཁོ་ཁྲིད་ན་ད་ཡང་རེད་ཨེ་འདྲ་རྙོག་དྲ་ཚོར། ད་ང་དེ་བ་དེ་ན་ཡང་མ་འཁྱམ་ས་དོ་ཕུ་རོ་དོ་ཡ་ཨ་ནི་ཕྱི་ལོགས་ཁྲིད་ན་ད་དཀའ་ལས་ཡོད་དོ་ཡ། ཡོད་རྙོག་དྲ་ཚོར་ཨ་མ་ཨ་ནི་གོ་འགྲོ་ན་ནང་འགྲོ་ནང་འགྲོ་ལས་སུ་ནི་ཨ་རྙོག་དྲ་ཡོད་ཞིག་རེད་ཤེས་དེ་ཧོར་ཅུང་མ། དུར་བར་པིར། དུར་པིར་ཀུན་ཅི་སོང་། ང་ཚང་མ་ཡོད་ན་ལ་ཧག་མ་རེད། གཅིག་རྙོག་དྲ་ཞིག་རང་བ་རེ་ཉང་ཅུར་སྟབས་དངུལ་ནག་བར་རྒྱལ་ཟེར་གོ། ཨ་ཡོ། ཨ་ཅི་སོ་ཨ་ར། ཁ་ས་དེ། དེ་སྙིང་རྗེ་ལྟ་བུ། ཤི་མ་ཤི་འཁྱམས་སྟངས་ཅི། གོང་ཚད་དེ་ལ། བ། ཤི་མ་ཤི་འཁྱམས་བ། ཤི་ན། ཁོ་ལས་ཀ་ཞིག་དོན་དག་ལས་ནང་ལས་ཀ་ཞིག་དོན་དག་ལས་རེད། མཐོང་རྒྱ་འདུག་ར་ཡང་མཐོང་མ་རེད། ཐེངས་མ་གཅིག་ཐུག་ཡོད་ཀྱི་ད། ད་ཁང་པ་རེད། ད་ལྟ་ཅི་ནས་རྒྱབ་པ་ན་འགྲོ་ར་ཚོང་ད། རྒྱབ་པ་ཏ་རིག་ 10 15 འགྲོ་ར། རྒྱབ་པ་སྒོ་ལ་སེན་སར་གཅིག་ལས་ཡོད། ད་ལ་གཅིག་ཡ་འདུག་བྱེད་ད། ལམ་ཁ་ལ་མེག་ཌོ་ནལ་ཅིག་སླེབས་སོང་། ཨོ་ད་ས་དེ། ཨོ་མ་ཡ་བྱེད་ཀོ། ཨ་ལེ་ལེ་བཞིན་བསྡད་བསྡད་དུས། ཕལ་ཆེར་གྲོགས་ཐོབ་ལ་ས། བར་གར་ཅིག་ཟ་གི་ཡིན་ལ་སྟེ། མེ་སོར་ནི་ཕ་སྦེང་ལོར་མེ་སོར་ནི་བེ་ལེ་གི་འགྲོ་ཚོ་ལ་ང་སྐྱིད་ལ། ཌ་རའིབ་ཐུ་རུ་དུས་དང་། ཡིན་ནའང་ཚོ་རྐང་ས་ཡིན་པ་ནི་ལེ་ལེ་བྱེད་ནས། ཡག་པོ་འདུག་ཐེངས་མ་དང་པོ་འགྲོ་སོང་སྟོ་ལ་ཌ་རའིབ་ཐུ་རུ། ཡོད་དེ་ཡིག་རོ། ཕྱི་གའི་འགྲོ་དེ་མ། གྲོགས་དང་ཟན་ཚ། ལྟོ་ཟེར། ཐེག་ཆ། ཁ་གྲོགས་ཡོད་དང་ཟེར། ཧོ་ཊི་ཀོ་ཕི། ལབ་སེན་ཅུང་། ལབ་སེན་ཕུ་གུ་གི་རྗེས་ཟེར། ཨིས་ཏི་ཇོ་སེཕ། ཕྱི་རྒྱལ་ར། དེ་ལས་ར། ཁེ་ན་ཌ་ཡི་ཊིམ་ཧོར་ཊོན་ར་དེ་དྲན་ཡས་ཅག་འགྲོ་འགྲོ་ཟེར་ན་ནང་ལོགས་སྙིང་རྗེ་ཟེར། ཞུ་མི་རེད། ཨ། ཡ་ལེ་སོང་ལེ་ད་ཐེངས་ཅིག་ཨ་མ་ལ། ཨ་བུ་དེ། ད་ད་ཅེས། ཨེ་ཡོ། ག་དེ་ས་ང་ག་རུ་ད། ཨ་མ་ཡ་ཁ་ས་སི་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཨོ། ཁ་ཚ་པོ་འདུག་ང་ཅི་ཀིན་ང་མ་དེ། ད་དེ་གྲོགས་ཆུ་ཚོད་གཅིག་གཅིག་ཆགས། ཡ། ཨོ་ཧོ་ཧོ། ཚ་བེ་རེ་ཕྱི་ལོགས་ད། ཨ་མ་འདི། ད་འདྲ་རེད་ད། ཉི་མ་ཚོ། ཉི་མ་ཨེ་སོ། དྲི་ཟེར་གྲོགས་རྒྱག་ཟེར། ཡ་ད་ཉི་མ་ཤར་རེ་ཆུ་གཅིག་ཆག་དོན་དུ་འགྲོ། एक डेढ़ घंटा जाना भाई। དྲོད་ལ་དྲོད་ལ། བཏང་ཨེ་སི་བཏང་། ཨེ་སི་བཏང་། ཨེ་སི་གཅིག་བཏང་ཡོད། ཨེན་ཏེ་ཚ་བོ་དུ་ག་ར་ང་ཚོ་གཞིས་ཆགས་ནང་ནས་ག་དེ་ནང་ལོགས་ནས་གྲང་མོ་འདུག་ཡ། ཀོ་ལེ་ཀོ་ལེ། ག་ར་ཁོང་ཚོ་སུན་དེ་ནས་ཨ་ནི་ག་ར་ཉི་མ་ཨེན་ཏེ་ཚ་བོ་དུ་ཞེ་ན། बाप रे། རེད་ར། མ་པས་ཆེན་པོ། སྒྲུང་དང་པར་སྒྲུང་དང་། རེད་ར། ད་རེད་རེད། ཅ་ལ་རེད། དེ་དེ། ཕི་གིས་རེད་ཤག་ད་དེ་འདྲའི་ཆུ་ཚོད་1་དེ་ཆགས་སོང་། ཡ་ཡ། དེ་མེག་ཌོ་ནལ། ཌྲའིབ་ཐུ་ད་ག་རང་འགྲོ་ཤག་ཨོ་ད་དེ། ག་ལེ་གི་བུ་ཆ་ཞིག་དེ་ཆུ། མེ་སོ་རྒྱལ་ཚ་སྟ། དངོས་སུ་རྒྱལ་ཚ་སྟ་ག་ལེ་གི་ར། ག་ལེ་གི་བུ་ལང་པར་ད་ཆ་བ་ག་འདི་གི། ང་ཚོ་གཞིས་ཆགས་ལ་ཆ་བ་རྫོགས་ས་ད་དེ་ནས་ཡང་ག་ལེ་གི་བུ་ཆ་བ་ཞིག་ན། ང་ཚོ་གཞིས་ཆགས་གནམ་གཤིས་ཨིན་དུ་ཡང་ཆ་བ་ཅིག་གི་མི་འདུག་གནམ་གཤིས་སིལ་བུ་ཞིག་ཞིང་ཁ་བཏབ་པའི་དུས་ཚོད་དེ་ག་གོ་ཚོད་དེ་ག་ལེ་གི་བུ། ག་ལེ་གི་བུ་ཞིང་ཁ་བཏབ་པའི་དུས་ཚོད་དེ་ས་ཞིག་ཀོ་ལེ་གར་ཅི་འདི། དགེ་བ་ནང་བཏབ་གོ་ཞིག་ག་ལེ་བུའི་དྲུག་པ་བདུན་པ་ནང་བཏབ་གི། ཐབས་ཀྱིས་འགྲོ་རེད་དང་། རེད་ཁོ་ཚོ་ལ་ད། ང་ཚོ་ད་ལྟ། ང་ཚོ་གཞིས་ཆགས་ལ་ཆ་བ་རྒྱག་ན་སིག་སིག་འགྲོ་ཏིས་ཤིག་གི་རྒྱག་འདུག་ད་བེ་ལེ་གུ་བེ། བེ་ལེ་གུ་བེ་ལེ་ས་སོ་ལེ་གནམ་གཤིས་ད་ཡིན་པར་ཞིག་ད། ད་ཤི་མ་ཤི་ཉ་ཡོང་ང་ད། ད་ཤི་མ་ད་ད། མ་དེ་མ་ཡེ་འདི་གི་ཤི། ང་ཚོ་ཀོ་ལེ་གུ་བེ་མ་ཡེ་སྟབས་གི་ཤི། ཤི་མ་ཤི། ང་ཚོ་བསྡད་ས་ཡོད་ན་མེད་ན་ར་འོ་ལ། ཡི་ག་ཆུ་ལིང་། ཡི་ག་ཆུ་ལིང་། ཆ་བ་གི་ལས་ས། ཡིག་ཚད་འགྲོ་ཡོང་། ཙབ་ཏུ་འགྲོ་ད། ཙ་ཙི་གི་ནོ་གི་འདི་གི་ཅང་ལི། ལམ་103། ཡ་ད་ཆུ་ཚོད་1་2་དེ་ཨ་ནི་ཁོ་ཆུ་ཚོད་5་ལ་ཕར་འགྲོ་ཡ་རེད། ཐང་ཆད་ཟེར། དེ་ག་རི་བཏང་ཡིན་ཞུ། ཡ། དེ་རེད་ཞེས་ད་ཉན་དེ་དེ། ཡ་ད་ཁ་མ། ཆུ་གཅིག་རེ་ཆེ་ཤ་རམ་ཅིག་ཡ་ཡིན། ཨ་མ་གི་ལམ་སང་ཉག་སྐད་སྐྱིད་པོ་ཤི་ཤི། གཉིད་བྲོས། ཞི་མི་ཉལ། ཨ་ཡོ་མ་ཡོ། ཚེ་གཅིག་ཉལ་ཡ་མ། ཉལ་ཡ་མ་ཚེ་གཅིག་ཉལ་བསྡད་ནས། ཉལ་ཡ་ད་ཚེ་གཅིག་ང་ཚོ་རེད་ཤི། ཁོ་ཉལ་སོང་། ཁོ་ངའི་གུ་རུ་ལ་གཏོང་སྐུ་བཅུ་གསུམ་སོང་ཙང་། ཡ་ཡ་ད་ཚོ་ཚེ་གཅིག་སི་ལུ་རེ་ཆེ་རེ་ཆེ། ཨ་ནི་ཏིས་ཀོ་ཁ་ལ་སྤྲད། ཁ་ལ་སྤྲད་ཨ་ནི་ལག་བཏང་རོ། ཡ་ཡ། ནོ་པར་ཀིང་ཆེ་རེ་ཞིག་ཏུ་ར་དེ་ཤང་ཞིག་ཐེངས་ཆ་བ་རྒྱ་ས་འདི་རེད། ཤར་རྒྱ་ཡ་རྫུན་ཤོད་པ། ཁ་ཅིག་ཕོན་ནས། ཨེ་ད། ཨོ་ནི། ཨེ་ཡ། ཅ་ལག་དེ་ཡོད་ར་ཚང་མ། ཡ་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 ད་དུ་སྤ། འགྲོ་བ་ཐང་མ་རེད། གནམ་གཤིས་སྐྱིད་པོ་ཞིག་ཟེར། ཆར་པ་རྒྱབ་བྱས། ཐུགས་རྗེ་ཆེ་ལ། ད་རྗེས་མ་ཚོང་རྒྱག་སུ་ལེན་མི་སྟུག་མར་ཐོན། ད་ལས་དང་། ཡ་དེ་ཐེག་ཆུང་ཁྱིམ་ཚང་འདིར་ད་རེད། ཁྱིམ་ཚང་འདི་རེད། ཨ་མ་སློབ་གྲྭའི་ཁྱིམ་སྟོང་བ་ཟེར། ཀོར་ནར་གཏོང་ཡས་ཐེག་ཆུང་དེ་ཀོར་ནར་ཨ་རེད་ཁྱིམ་ཚང་ལ། ཀོར་ནར་སུ་གཏོང་བ་རེད་འདི་ཚང་མ། ཡ་ད་འགྲོ། ཐེག་ཆུང་བའི། ཐེག་ཆུང་། བའི་ལེ། ཡ། ཡ་ཡ་བའི། ཡིན་ཡག་པོ་སྦྱངས་ལ་ཡིན་ཡག་པོ་སྦྱངས་ལ། ཡིན་ཡག་པོ་སྦྱངས་ལ། ཡ་འདུག་སེ་གནམ་གཤིས་ཡག་གྱུར་ཞིག One hour later. ཡག་པོ་འགྲོ། ཡ་ད་ད་རུམ་ལ་ཉལ་ཉལ་དེང་ཐེག་ཆུང་ཕ་སྐྱེས་པ་སློབ་གྲྭ་ལ་སྐྱེས། ཨ་ནི་རུམ་ལ་ཚུད་ཅིག་ཟན་མགོ་ནས་ཉལ། མོ་དེ་མགོ་ནས་ལ་ས་སྨན་ཅིག་ཟ་ཉལ། སྨན་ཅིག་ཟ་ཉལ་ཡིན་པ། ད་ད་ད་ལངས། ཨ་ནི་སེ་ར་ལ་ད་ཀེ་ཕི་གསར་པ་ཞིག་ལ་ཟ་བ་དེ་ཞིག་སྐོར་ར་བརྒྱབ། ཀོ་ཕི་ཞིག་འཐུང་བ་འགྲོ་ཡིན། ཨ་ནི་མོ་ཀེག་ཟེག་ལ་ས། ཨ་ནི་དགོན་པ་གི་ཀེག་ཞིམ་པོ་འདུག་རྩམ་པ་ཀེག་དང་འདྲ་མི་འདྲ་འདུག་བ་ན་ན་ཀེག་དེ་ནི་ཞིམ་པོ་ཟེག་ཁོ་དེ་ཟ་བ་འགྲོ་ཡིན། དེ་མ་ཆེ་ཀེ་ཕི་ཞིག་འགྲོ་ཡིན། སེ་ར་དང་སེ་ར་ག་འདྲ་ཆེན་པོ་འདུག་ད་དང་ཁོ་དེ། འོ་མ་ནི་སེ་ར་ཆེ་ཤོས་ཀྱི་ར། སེ་ར་རེད། སེ་ར། སེ་ར། སེ་ར་གོམ་པ་གསུམ་རེད། སེ་ར་འབྲས་སྤུངས་དགའ་ལྡན། ཆེན་པོ་རེད། སེ་ར་ཆེ་ན། ཕལ་ཆེར་གི་གུ་མ། ཨོ་འདི་ཙམ་ཡིན། དེ་ཡོད་ཚོད། ཕལ་ཆེར་བཟང་མེད། ཨོ་ཟེར་ཐབས་ཆག་སླེབས་སེ། བེད་ཟུར་ལ་འདུག་ད་དགོན་པ། ཡག་པོ་སེ་སུ་མིང་ཕུལ་དང་ཕྱིན། ཅིག་ཏོག་དང་། ཨོ། ཡ་དེ་སེ་སེར་བྱེས་ཀྱི་ཀེ་ཕི་དང་སུ་མིང་ཆ་ལས་རྒྱུ་ཞིག་སྒོ་ཕྱེ་ནི་ཟླ་བ་ཤས་འགྲོ་ཡོད་ཟེར། འོ་དེ་ཡང་ད་དེ་ལ་ཀེག་བཟོ་ས་ཞིག་ལ་ནི་ར་མེན་ཅིག་དང་ཀོ་ཕི་ཞིག་བཏང་ཡོད་པ། ད་ཆུ་རྒྱག་ས་སྐྱིད་པོ་ཞིག་ཟེར། ཆར་པ་དེ་ཆར་པ་སིབ་སིབ་རྒྱག་དུས་ད་རྒྱ་གར་དེ་ཆུ་ག་འདྲ་རྒྱག་ཤེས་པ་འདུག་ལེ། རྒྱ་གར་གྲང་ཡ་མེད་སར་ཨང་ཟིན་འདི་ཆམ་པ་རྒྱག་འདྲ་ཡོད་རེད་ཤི་དེ་ཤ། ཨ་མ་ས་ཆ་ཡི་སྐྱིད་པོ་རེད་ཤག་ཁུ་སིམ་པོ། དཔེ་ཡག་པོ་དེ་ཟ་བ་བྱེད། ར་མེན་ཟ་ཡ་ར་ད། ར་མེན། ར་མེན་ལ་ཤིང་ར་མེན་ལ། ཤིང་ར་མེན་ལ་ཧ་དེར་ད་ཡང་། ཨ་མ་མ་མ་རླུང་བུ་སྐྱིད་པ་ལ། རླུང་བུ་འདི་གྲང་མོ་རྒྱག་སེང་གེ་འདི་ཁ་ནས་ཆུ་འཐུང་ཡོད་ཟེར། ཉིན་གུང་འགྲོ་ན། བསྡད་ས་ཀྱི་མདོག་ཤེས་ཟེར། ཉིན་གུང་སླེབས་ད་ལྟ་ང་ཚོའི་དགོང་དག་ཆུ་ཚོད་5་དང་ཕྱེད་ཀ་6་པ་ཟིན་འདུག་ལ། དེ་སི་ཤ་དེ་ཀ་ཕེ། ཀ་ཕེ་དེ་དེ་དོ། ཉི་མ་དེ་དེ་ཤི། ཆུ་རྒྱས་ཆུ་རྒྱས། ཉི་མ་གཅིག་སྤུ་ཁྲིན་ལེན་ད་ལེན། ཝའོ་རེ་ཤི། མི་སྐྱིད་པོ་དེ། ཀོ་ཕི་ཤི། ཡ་བུ་མོ། ངའི་གྲོགས་མོ་དེ་རྣམ་ཤེས། ཨ་ལེ་ཅི་ནི་བླུགས་རན་འདི་ལ། ཅི་ནི་བླུགས་ཨ། ཅི་ནི་བླུགས་ཅིག་མིག་སི་བྱེད། ད་ངའི་སློབ་ཚན་ཆུང་ཆུང་ཞིག་འདི་སློབ་ཚན་ཆེར་འགྲོ་ཞིག་ཟེར། མེག་ཌོ་ནལ་གྱི་སློབ་ཚན་ཆུང་བའི་སྤུ་གུ་ཡིན་ཟེར། རྒྱ་གར་དེ་ཆུ་རྒྱག་ལས་ཤ། རྒྱ་གར་དེ་ཨུ་ཚུགས་རྒྱག་ནས་རྒྱལ་སྤྱི་དུ་ལ་ས་ཡིན་དུས་རྒྱ་གར་ལིག་མེད་སར་དེ་ལ། ཐག་རིང་པོ་སླེབས་རྒྱུར་ད་རྒྱ་གར་དེ་ཚོ་ཨུ་ཚུགས་རྒྱག་སོང་ལ། གཞན་པ་རྒྱ་གར་དེ་ནང་ལ་འཛུལ་ཆོག་མེད་ས་རེད། བོད་པ་མི་སྐྱ་དང་ཨ་ནི་གྲྭ་པ་གཅིག་པུ་ཡིན་ཟེར། གཞན་པ་མེད་ཟེར། ལགས་དགོང་དག་ཆུ་ཚོད་5་བར་དུ་ཆུ་རྐྱལ་ཆོག་རེད་ལགས། ད་ལྟ་དེ། ད་དེ། ཁག་ཏི་ཏིས་ཏེ་འདི་གོ་རེ་ཡ། Cheers, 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 cheers. Cheers. ཉམས་པ་རེད་ལེ། ཁམ་ཤི་འདི། ཁོ་ཕི་རེ་མོ་འདི་ཆགས་པ་བཞག་ཞིམ་པོ་འདུག A few minutes later. ད་དགོང་དག་ཨ་མ་སྙིང་རྗེ། ཀ་ཕི། ཁྱོད་བློ་སྙིང་རྗེ། ད་འདི་མ་སྐོར་ར་རྒྱག་པ་ཡིན། ཝོག་ཤི་ཏོ། ཁོ་ཡང་ངུ་ལེ་ལེ་ཆེན་དེར། ག་རེ་རེད་ད་རློན་པོར་ད། དེ། ཁྱིམ་ཐོག་ག་རླུང་བུ་གྲང་བ་ཞིག་དེ་མ་གཏོགས་ནི། ཅི་ད། ཝའོ་རེ་ཤི་ཝའོ་རེ་ཤི། གཙང་མ་ད། དེ་ཌེ་སིང་། དེ་ཚོ་བུ་བུ་མོ་ཡིན་ས་རེད། དུག་ལོག་བརྗེ་ས། ལོ་ཀར་རེད་ལོ་ཀར་རེད་དེ། དུག་ལོག་ཤ་བོར། རེད་ང་ཆུ་ཚོད་ད་ཐང་སྐོར་ར་ཤི། དེ། སྙིང་རྗེ་དེ། མགོ་དེ་མ་ཁ་ནས་ཆུ་དེང་གི་རེད་ད། ང་གཟུགས་པོ་ཆུ་རྒྱག་ས་དེ་ད། ཝའོ་རེ་ཤི་དེ་སེང་སྙིང་རྗེ། ཁ་ནས་ཆུ་དེང་གི་འགྲོ་འདུག་དེ། ཡོང་ཡོང་ཉག་རེད། འཁྱག་རི་ཡོད་དེ་ཡོད་དེ། འཁྱག་རི་དེ་ཡོད་ཞིག་ཡོད་གྲང་མོ་འདུག་དེ། གནམ་གཤིས་གོ་ར་རང་མོ་གནམ་གཤིས་གྲང་མོ་འདུག་ཨ་ནི་འདི་ད་ཆུ་ཙར་ལེ་ར་གང་ལ་གྲང་འདུག་ཡང་ནི་ད་ངས་ཆུ་གོ་ར་ ཆུ་རྒྱས་དེ་ཤེས་ཀྱི་དཀོན་མཆོག་གསུམ། ང་ཚོ་ར་གཞིས་ཆགས་ལ་ར། ཊའི་ཕོཌ་དང་ཆི་ཀིན་གུ་ནི་ཡ་དང་། འདྲེན་གོ་ན་ཡིན་མང་པོ་འདུག་གཞིས་ཆགས་ལ་དོ་ལ། ད་ལྟ་གནམ་གཤིས་དེ་གནམ་གཤིས་ཆར་པ་སིམ་སིམ་རྒྱག་དེ་འདུག་འོན་ཏེ། གཞིས་ཆགས་ལ་ན་ཡིན་མང་པོ་འདུག་བྱེད་སྟངས་ཚོ། རུམ་ལ་ཕར་ཐོན་རེད་ད་རུམ་ལ་ལྷོད་ལྷོད་ཕྱིན་ཏེ་མ་རེད། ཅིག་ཟ་བ་དེ་ས་ཁ་ལ་ཟ་བ་ཡ། ཙ་ག་ཙི་གེ་ཟ་ས་ཡིན་དེ་ར། ཙ་ག་ཙི་གེ་ཟ་ས་ཡིན་ཡོད་རེད་དོ་རྒྱ་ཞིག་ལས་ཀྱང་། ཡ་ཡ། The next day. Breakfast. Tibetan thali རེད་ཤག་ཀོམ་བོ། བོད་པའི་བྷི་རེག་ཕ་སི་རེད་ཤག་ཁྱིམ་དང་པོ། བག་ལེབ་ཡག་པོ་འདུག་བག་ལེབ། ཡ་ད་བེ་ལ་ཀུ་པེ་དེ། ཀར་གྱི་ཁྲུས་ག་རི་ཁྲུས་ཨ་ནི་ཕ་མེ་སེ་ཐོན་འགྲོ་ཡིན་པ། ག་རི་ཁྲུས་སུ་མེ་སེ་ཐོན་འགྲོ་ཡིན་ད་ལོག་འགྲོ་ཡིན་ད། ཡ་འདུག་སེ་ད་ཐོན་འགྲོ་ཡིན་ར། མ་ནི་མེ་སོར་ལ་ལས་ཀ་ཡོད། མེ་སོར་ལ་དེ་རིང་དགོང་དག་ཞིག་བསྡད། སང་ཉིན་ཕར་གཞིས་ཆགས་ཐོན་འགྲོ་ཡིན། ཡ་ཡ་ཨ་ནི་མེ་སོར་ལ་སྨན་ཁང་ཞིག་འགྲོ་དགོས་ཡོད་ར། ལག་པ་སྨན་ཁང་ཞིག་བཏང་འགྲོ། ཁོ་ནི་ཅེག་ཨབ་ཡག་པོ་བྱེད། ཨ་ནི་མོ། ཅེག་ཨབ་བྱེད། བོ་ཌི་ཅེག་ཨབ། བོ་ཌི་ཅེག་ཨབ་བྱེད། འདུག་བྱས་འགྲོ་ཡིན། དང་པོ་ཀེམ་དང་པོ་ལ་ང་ཚོ་རོགས་པ་ཀེམ་གཅིག་པ། ཚེ་རིང་རི་པ་སྒུག་བསྡད་ཡོད་ལ། ཨ་ནི་ཚེ་རིང་རི་ཐུག་བྱེད། འདུག་ཕར་འགྲོ་བཞིན་ཡིན་ར། དེ་གནམ་གཤིས་ཡག་པོ་དང་། གནམ་གཤིས་ཡག་ཤིན་ཏུ་སྟབས་བདེ་ས་རེད། དེ་ཨོ་ཊོ་སི་ཊེན་དང་ཨོ་ཊོ་མང་། མིག་སྤུ་སྐྲ་ཆབ་བྱས་ནས། མིག་སྤུ་བཟོ་བ་ལས་རེད་མིན་གཅིག་མིག་སྤུ། སྤུ་སྐྱེས་ར། སྤུ་སྐྱེས། སློབ་གྲྭ་སྤུ་སྐྱེས་ཨ་ནི་ཐེག་ཆུ་ཁ་སྐྱ་ར་ཨ་ནི། མིག་སྤུ་ག་ལས་རེད། ཨོམ་རེ་ལས་དེ། ཨོམ་རེ་ལས། ཨོམ་རེ། ཨོམ་རེ་ལེགས་དོ། ངས་ཅི་དེ་མའི་ཀྲོ་བི་ལི་ཌིང་མ་རེད་ད། ཨོམ་རེ་ཅི་ལེགས་དོ། འོན་དེ་རེད་ར་ཨ་ནི་ག་རེ། ཁ་ཚིག་འདི་ངས་ཅི་ར་ད་ལྟ་འདི་ག་ར་སྐྲ་ཆབ་བྱེད་ག་ལེན་པ། ཨ་ནི་སྤུ་ཐེག་ཆུ་ཡར་སྐྱེ་ཞོར་དེ་ལ་ནི་ང་སྐྲ་ཆབ་ཅིག་བྱེད། ཨ་ནི་མེ་སོ་སྨན་ཁང་ལ་བོ་ཌི་ཅེག་ཨབ་ཅིག་བྱས་པ། འོ་དེ་འདྲ་བྱས་བྱས། མིག་སྤུ་ཡག་ལོ་བཟོས་ཤིག་ད་ད། ང་རང་ཚོ་བོད་པར་ད་ཟེར་མཁན། ངོ་ཤེས་པ་གྲོགས་མོ་གི་བུ་མོ་ཅིག་ཡོད་རེད། ང་ཚོ་ཚོང་རྒྱག་ས། རོ། ང་ཚོ་ཚོང་རྒྱག་ས། བུ་མོ་ཅིག་ཟེར་གོ་ར། གཅིག་པ་རེད་ར། ཨ་ནི་འོ་འདི་གི་བུ་མོ་འདི་གི་ཨ་ནི་འདི་ས་མིག་པོ་བཟོས་དོ། ང་ཡག་པོ་འགྲོ་བཟོས་ཏེ། ཡག་པོ་བཟོས་སོང་། ཡ་ཡ་འདུག་སེ་ཨ་ནི། ཐེངས་དང་པོ་འདུག་སེ་ད་ཆར་པ་རྒྱག་རི་ཡོད་ཞིག་ད་སིབ་སིབ། ཆར་སིབ་སིབ་གི། ཆར་སིབ་སིབ་འགྲོ་རྒྱག་བྱེད་འདུག་ར་གནམ་གཤིས། གནམ་གཤིས་ཆར་པ་ན་གནམ་གཤིས་ཞིག་འདུག་ཤི། བང་ར། ཉ་བང་ར་ལས་ཅི་ང་མ། འདི་ཆེ་པུ་ར་འདྲ་ཆ་ཏི་མོ་མོ་མོ་ཟེར་ལ་ས། ཨ་འདི་ས་གྲོས་དང་ཚ། ཨ་འདི་མོ་མོ་ཡག་པོ་དེ། ཉ་ཏེས་དང་ཉ། སྦེ་ལ་ཀུ་པི་མཉམ་འབྲེལ་གྱི་པེ་ཊོལ་པམ་རེད་ད། བོད་པ་ནང་དང་པོ་ཡིན་ད་ཕན་ཆད་པེ་ཊོལ་པམ་ཡོད་མེད། ཐེངས་མ་དང་པོ་འགྲོ་ཡིན་གྱི་རེད་ཕན་ཆད། པེ་ཊོལ་པམ་ཡོད་ཡག་པོ་རེད་ད། དེ་བླུག་མཁན་རྒྱག་རྩེ་དོ་རྒྱ་གར་པུ་ར་དེ་བླུག་དོ། པེ་ཊོལ་ཡག་པོ་རེད་ལེ། དེ་ནས་ཊེང་རྒྱང་འགྲོ་ཡ་ང་ཚོས་དེ་སྦེ་ལ་ཀུ་པི་ལེ་ནས་དེ་ནས་པེ་ཊོལ་ཁང་ཊེང་ཕུལ་ཕྱིན་འགྲོ་ཞིག་ཡ་ཡ། པེ་ཊོལ་ཕྱི་ལུགས་ཨོན་ཐོན་རེད་ཡ་ཚོ། ཁ་ལན་སེ་ས་ཡིན། ཧ་རེ་ཤུགས་པོ་ས་དེ་ནི། ག་རི་འཁོར་ལོ་ཡོད་གོ། ས་བ་ཞིག་ག་རེ་མ་ད་ནི་གོང་དེ་ཤེས་ཤེས་མ་པོ་ལོ་ར། འཁོར་ལོ་ཅིག་རྒྱག་ལེ་ཡིན་དེ་ཤེས། ཡོ་ཀོ་ཧ་མ་ལེ་དེ་ཡོ་ཀོ་ཧ་མ། འཁོར་ལོ་ཡག་པོ། ག་རེ་དེ། ཡ་དེ་ཚོས་སྐོར་ཚར་འགྲོ་འདུག་ད། འདིའི་འཁོར་ལོ་སྐོར་ཨན་ཚར་སོང་ད་དེ་ཚོ་ནང་ཐོན་རེད།